ཚང་མ་ལ་ང་ཉིད་ཀྱི་ཆེ་ནལ་སླེབས་པ་ལ་བཀྲ་ཤིས་བདེ་ལེགས་ལབ་ན་ཡིན། ཨ་ནི་ཁ་ལག་ད་དང་ཤོས་དེ་ལ་ད་དེ་རིང་གི་ཆེ་ནལ་དེ་གང་སྐོར་དུ་སྟོན་ཡོད་ན་ཚང་མ་གི་ཧ་གོ་ཚར་ཡོད་ཀྱི་རེད་ཕལ་ཆེར་ར། ཨ་ནི་གཉིས་པ་དེ་ལ་ད་ང་དེ་སི་ཊར་མ་བྱེད་སྔོན་ལ་ཨ་ནི་ང་སྐད་ཆ་བཤད་དགོས་བསམ་སོང་། སོ་ང་དེ་འགོ་ཚུགས་དུས་ཡིན་ལ་ནེ་གེ་ཊིབ་མ་བཤད་དགོས་བསམ་སོང་ར། ཡིན་ན་ཡང་ད་མ་བཤད་འགྲོ་ཞིག་ཆགས་སོང་། སོ་དེ་ག་ཅི་ན་ན། ང་ཚོའི་གི་ཆེ་ནལ་བཟོས་རེད། ཨ་ནི་ཁ་ཤས་ཀྱི་ཀོ་མེན་ཊི་ཡག་པོ་བྲིས་འདུག་ཁ་ཤས་ཀྱི་ཀོ་མེན་ཊི་ཁྱད་མཚར་དེ་བྲིས་འདུག་ར། ཨ་ནི་ཁ་ཤས་ཀྱི་ཀོ་མེན་ཊི་ཁྱད་མཚར་ལ་མིན་ད་ཁ་ཤས་ཀྱི་སྙིང་རྗེ། ཀོ་མེན་ཊི་ལའིཀ་ང་ཚོས་ལབ་ད་ན་ལཱསི་ལ like, share and comments ལབ་འདུག་ཡ། That means comments positive བྲིས་རོགས་བྱེད་ལབ་མ་ཤེས་ཡང་ནེ་གེ་ཊིབ་བྲིས་རོགས་བྱེད་ལབ་མ་རེད་ད་ལོ། ཨ་ནི་མེན་ཐིང་ཁྱེད་ཚོ་ཧ་གོ་རོགས་བྱེད། ཨ་ནི་ཁ་ཤས་ཀྱིས་བོད་སྐད་ར་མ་ལུག་འགྲོ་དང་བོད་སྐད་ཡག་པོ་རྒྱག་མི་འདུག་ལབ་འདུག་ར། ཨ་ནི་འདི་ལ་ཡང་ང་སེམས་པ་ཕམ་དགོས་མེད། Thank you so much ར། ང་རང་གི་བོད་སྐད་ལ་འབད་བརྩོན་བྱེད་ཡ་ཡར་རྒྱས་བཏང་ང་ལ་ར། ཡིན་ན་ཡང་སྤྱི་བཏང་གི་ད་ཁ་སང་མེན་སི་པེ་ཤ་ལི་ར་ཡ་ཁ་སང་ངེད་ཀྱི་ལཱསི་ཁ་ཤས་ཤིག་བརྒྱབ་ཡོད། ནེ་པ་ལི་སྐད་རྒྱག་དུས་སྐབས་སུ་ཨ་ནི་མང་ཆེ་ལ་ཏིས་ནེ་པ་ལི་བྱས་བོད་སྐད་བྱས་ཨ་ནི་ཨིན་ཇི་ཚང་མ་མིག་སི་བྱེད་དུས་ཁོང་ཚོ་ལ་ཏིས་ར་མ་ལུག་འགྲོ་མཐོང་བ་ཟེར་ལབ་ཅོ། འདི་བྱས་ནས་ད་ཁ་ཤས་ཀྱི་སྙིང་རྗེ་ཡག་ཕྱིན་ལ་ཟེར་ར་ཡ། ཁ་ཤས་ཡང་སྡུག་པ་ཕྱིན་མ་ན་ངེས་ཡོད་སྲིད་ཀྱི་རེད། ཁ་ཅིག་ན་ན་ཨ་ནི། ཁ་ཅིག་ན་ན་ཁ་སང་ང་ཅིག་འདི་ཆེ་ནལ་འདི་ག་ཅིག་སོ་རི་ངེད་ཀྱི་བི་ལོག་ཅིག་བྱས་ར། འདི་གི་འོག་ལ་ཀོ་མེན་ཊི་ཡོད་ཚོ་ཅིག་བྲིས་ཤག་ར་ཡ། ཨ་ནི་མི་ཁ་ཤས་ཀྱི་ཀོ་མེན་ཊི་སྙིང་རྗེ་བྲིས་འདུག་ར། ཡིན་ན་ཡང་འདི་ང་ནེ་གེ་ཊིབ་ཐུ་རུ་ནས་ལེན་གྱི་མེད། ང་པོ་ཟི་ཊིབ་ནས་ལེན་གྱི་ཡོད། སོ་ངེད་ཀྱི་ཁ་ས་ཀོ་མེན་ཊི་འདི་བཞག་ཤོད་སུབ་མེད། ཁ་ཅིག་ན་ན་ང་རང་བྱེད་དུས་ར་ཨ་ནི་ངའི་ཆེ་ནལ་བྱེད་དུས་རེད། སོ་ང་རང་གིས་བཞག་བཞག་ཡོད། འདི་ང་སུབ་དགོས་པ་མི་འདུག་ཡིན་ན་ཡང་མི་གཅིག་འདུག་ར་ཡ། ཁྱོད་རང་མའིན་ཌི་བྱེད་ཡ་ལོ། དེ་གལ་སྲིད་ངའི་ཆེ་ནལ་དེ་ལྟ་ཡོད་ན་ཁྱོད་རང་དེ་ཁྱོད་རང་ཧ་གོ་བྱེད་ཡ། ཁྱོད་རང་རང་ར་ལ་ཡིན། ཨ་ནི་མི་དེ་བུ་ཡིན་གྱི་བུ་མོ་ཡིན་ང་ཧ་གོ་མ་སོང་། ཡིན་ན་ཡང་དེ་མི་དེ་གིས་ང་ལ་ཀོ་མེན་ཊི་ཡོད་སྡུག་ཅག་བྲིས་ཤག་ཨོ། ཨ་ནི་ཁྱེད་རང་གིས་ར་ཁྱེད་རང་གིས་དང་ཤོས་ཀོ་མེན་ཊི་བྲིས་དུས་ངས་བསམ་བཏང་རོགས་ད། ངེད་ཀྱི་ཆེ་ནལ་འོག་ལ་ཀོ་མེན་ཊི་བྲིས་དུས་ངས་གཅིག་པོ་ཀློག་གི་མ་རེད་ད། དེ་ན་པབ་ལིག་ཡོད་ར། མི་ཚང་མ་གིས་ལྟ་ཡོད་རེད་ད་ལོ། སོ་ཨ་ནི་དེ་ངེད་ཀྱི་ནོར་འཁྲུལ་ཤོར་ནས་ཁ་སང་ངས་ཌི་ལིཊ་བྱས་ཡིན། ཁ་ཅིག་ལ་ན་ཡང་དེ་འདྲའི་གད་སྙིགས་གཅིག་གཉིས་ཀྱིས་ར་ཡང་གནོད་སྐྱེལ་ཡིན་འདུག་ཨ་ཡ། མི་ཁ་ཤས་ཡང་དེ་འདྲ་ལ་མིག་དཔེ་བཏང་ནས་ཀོ་མེན་ཊི་སྡུག་ཅག་བྲིས་མཁན་དང་ཁ་ཤས་ཡང་དེ་འདྲ་བྱེད་སྲིད་ཀྱི་ཡོད་ར་ཡ། མི་ཚང་མ་འདྲ་མི་འདྲ་ཡོད་ར། དེ་བཞིན་དེ་མི་དེ་གིས་ང་ལ་ཀོ་མེན་ཊི་ཡོད་ཚོ་བྲིས་ཤག་ར་ཡ། ཨ་ནི་ང་དེ་དུས་དྲན་པ་བརྗེད་ཤག་ནེག་སི་ཊའིམ་ལ་དེ་འདྲ་བྲིས་ན་ར། ང་དེ་སི་ཀི་རིན་ཤོཊ་བྱས་བྱས་ང་ཊེག་བྱས་ནས་ང་དེ་པོ་རོ་ཕའིལ་ལ་ཁོ་རང་ང་པབ་ལིག་ལ་ཤེར་བྱས་ཡིན་ད་ལོ། སོ་ཁྱེད་རང་མའིན་ཌི་བྱེད། གཉིས་པ་དེ་ལ། དེ་མི་དེ་གིས་ཀྱང་ང་ལན་རྒྱབ་དགོས་བསམ་ཟེར་ར་དང་ཤོས་དེ་ལ། ཨ་ནི་ཡིན་ན་ཡང་དེ་མི་དེ་ག་སུབ་བྱས་ཡིན། ཁ་ཅིག་ན་ན་མི་དེ་གིས་ཁོ་རང་གི་མདོག་རྒྱ་ག་འདྲ་ཡོད་ངས་མཐོང་སོང་། ཁ་ཅིག་ལ་ཁོ་རང་གི་དེ་ང་ཚོ་ཡིན་ན་ད་ཁོ་རང་ལ་བི་ལོག་ཁོ་རང་ཡིན་གྱི་མོ་རང་ཡང་ཧ་གོ་མ་སོང་། བི་ལོག་དེ་མི་འདུག་མི་འདུག་བི་ལོག་མི་འདུག་སྐབས་སུ་ཨ་ནི་ཁ་ས་སྦུག་ལ་བེད་འཛུལ་ཐུབ་མི་འདུག་ཡིན་ན་ཧ་གོ་ཡི་རེད། ཊེག་བྱས་ན་ས་ཆ་ག་བ་ལ་དེ་ཚང་མ་སྟོན་གྱི་རེད་ད་ལོ། ཨ་ནི་འདི་བྱས་ནས་ཁྱོད་རང་ཧ་གོ་བྱས་ར། ཨ་ནི་དེ་མི་དེ་གི་མིང་བྲིས་སྟངས་དང་ཤོས་ཉིད་ལ་མི་ལ་མཛུབ་གུ་བཙུགས་ཡ་ལ་རང་ཉིད་སོ་སོ་ལྟ་ར་ཡ། ཁྱོད་རང་ག་ཅིག་དེ་ཊའི་ཊལ་གི་ད་དེ་མདུན་ལ་ཁ་ཤས་ཀྱི་ཧེག་རྫུན་མ་རྫུན་མ་པ་ནི་བཞག་བྱས་ཨ་ནི་མིང་ཀོ་མེན་ཊི་སྡུག་ཅག་བྲིས་ཡ་ལ་པ་ནི་བཟོས་སྲིད་རེད་ར་ཡ། དེ་མིང་དེ་རང་མཐོང་བ་རང་མི་འདུག་ད་སོ་སོ་ག་ཅིག་དཔེར་ན་ཆེ་ནལ་ལ་མིང་ཅིག་བཤད་ར། ངས་ག་ཅིག་དཔེར་ན་བོད་ཀྱི་བུ་མོ་ལ་ནི་ཆ་ཡ་དེ་རེད་རོ། ཆེ་ནལ་མིང་བཤད་ར་དེ་རེད་ལ། དེ་མིང་རང་ཁོ་རང་ཚོར་ར་ལ། Oh my God. འདི་བྱས་ནས་འདི་མིང་ད་རང་ར་ཞེ་མེད་ལོག་སི་ཌི་ལིཊ་བཏང་བཞག་ཡིན་པ། སོ་འདི་བྱས་ནས་ཁྱོད་རང་གི་མདོག་སྐྱ་ཁྱོད་རང་ཡིན། ཁྱོད་རང་གི་མིང་བྲིས་སྟངས་རང་ཧ་གོ་སི་མི་འདུག་སོ་ཁྱོད་ཚོ་ལ་འོ་ལ་ཡ་བྱས་ཆོ་མི་འདུག་བསམས། ངས་ཌི་ལིཊ་བཏང་ཡིན། ད་འདི་མ་ཤེས་བྱས་ར། ཨ་ནི་གཉིས་པ་འདི་ལ་ཚང་མ་ལོ་ད་དེ་རིང་གི་བི་ལོག་འདི་ལྷོད་ལྷོད་བྱས་ནས་ཨ་ནི་ངེད་ཀྱི་ཉི་མ་མང་པོ་ཅིག་བི་ལོག་ད་བྱུང་མ་སོང་། ག་ཅི་ལབ་ན་ང་རང་ཏིས་དཀྱིལ་མ་ལ་བི་ཟི་བྱུང་སོང་ར་ཡ་མ་ཡིན། འདི་བཞིན་ད་དེ་རིང་གི་བི་ལོག་འདི་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ར། ངེད་ཀྱི་པང་གདན་དང་བུ་སོ་གྱོན་སྟངས་ག་ཅིག་ངེད་ཀྱི་བི་ལོག་ཅིག་བཞག་ཡོད། ག་ཅི་ལབ་ན་ད་ང་གྱོན་ནི་རང་སྟོན་མེད། ངེད་ཀྱི་ཇསི་མེཆ་བྱེད་སྟངས་འདི་སྟོན་ཡིན་ར། ག་ཅི་ལབ་ན་མི་མང་ཆེ་གིས་ཕྱུ་པ་མཉམ་དུ་མེཆ་བྱེད་ཀྱི། བུ་སོ་མཉམ་དུ་མེཆ་བྱེད་ཀྱི། ག་འདྲས་མེཆ་བྱེད་ཀྱི་ཧ་གོ་ཡི་མི་འདུག་ཨ་ཡ། ད་མང་ཆེ་ཧ་གོ་ཡི་གི་རེད། ཁ་ཤས་ཧ་གོ་ཡི་གི་མ་རེད། དེ་བྱས་ནས་ངས་འདི་བཟོས་ཡིན། སོ་ཨ་ནི་དེང་སང་ད་ཡང་ཕེ་ཤན་འདི་རྒྱ་ཆེ་ཁ་ཆེ་ལས་འདུག་ཨ། དེ་འདྲ་འོ་དེ་འདྲས་དར་བསྡད་ཡོད་རེད། ཨ་ནི་སིབ་སིབ་དེ་འདུག་ཨ། དེ་པང་གདན་སིབ་སིབ་འདུག་ཨ། ཚོན་ཁྲ་གཉིས་དེ་ཕེ་ཤན་དེ་ཌའུན་ཆགས་ཚར་རེད་ལབ་ཡིན། སོ་ཨ་ནི་རྒྱ་ཆེ་ཁ་ཆེ་དེ་ནང་ལ་ང་ཚོ་མང་ཆེ་བོད་སོག་གཉིས་གྱོན་ན་དཔེ་ཡག་པོ་ཡོད་རེད། བོད་སོག་གཉིས་གྱོན་ན་ལེན་པོ་ཡོད་རེད་ལབ་ཡིན་ལོ། ཨ་ནི་དེ་བཞིན་ནི་ད་དེ་བཞིན་ནི་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། སོ་ཟེར་རོ། ཨ་ནི་ཚང་མ་ལ་ཇེ་ལེ། ད་ང་དེ་འདྲ་དེ་ལ་ངེད་ཀྱི་པང་གདན་ག་ཞིག་སྟོན་འོ་ར། ད་དེ་འདྲ་ངེད་ཀྱི་དེ་ལ་པང་གདན་དང་པོ་ཉིད་ལ་ངས་དེ་འདྲ་སྒྲིག་བྱས་བ། འདི་པང་གདན་དེ་ངེད་ཀྱི་སྟོན་འོ་ར། ཨ་ནི་ག་འདྲ་ཟེར་ནི་མེཆ་བྱས་རེད་ར། ཨོ་ཁེ། ད་ང་སི་ཊར་ཊི་བྱས་ར། ད་ངེད་ཀྱི་དང་ཤོས་ཕེ་ཝ་རི་ཊི་ལ་ནི་དམིགས་བསལ་ངའི་ཕེ་ཝ་རི་ཊི་དེ་པང་གདན་དེ་ཡོད་མ་རེད། ད་ངའི་དང་ཤོས་དེ་ལ་ད་ངེད་ཀྱི་དང་ཤོས་འདི་འགྲོ་ར། ང་དེ་འདྲ་འདི་དངོས་སུ་ལྟ་ན་ཏིས་ཌརྐ་ཚ་བོ་ཡོད་རེད། ཡིན་ན་དེ་འདྲ་ཀེམ་ར་ལ་དཔེ་ཧར་པོ་མཐོང་འདུག་ར། ཨ་ནི་དགོངས་འགལ་མེད་ཞུ། ངའི་སྐད་འདི་དཔེ་ཌིས་ཊརབ་བྱེད་འདུག་སོ་དིས་པང་གདན་དེ། འདི་པང་གདན་ཞིག་འདུག་ཨ། འདི་མང་ཆེ་ང་ཚོ་སྟོད་ཐུང་འདི་ལ་ལྟ་ན་ང་ཚོ་དམར་པོ་དང་སྔོན་པོ་མང་ང་ཧར་མཐོང་གི་འདུག་ཨ། ཡིན་ནའང་ང་ཚོ་འདི་གྱོན་དུས་འདི་ང་ཚོ་འདི་སྔོ་ནག་ཡོད་པ། སྔོ་ནག་སྔོ་ནག་ཡང་མི་གྱོན་ན་མང་ང་རྫིག་ག་མཐོང་གི་རེད་ལབ་ཡིན། ཁ་ཅིག་ན་འདི་ཚོན་ཁྲ་གཉིས་ར། ཨ་ནི་གལ་སྲིད་ཨ་ནི་འདི་འདྲའི་དེང་སང་གི་ཁ་ཆེ་ཕེ་ཤན་སླེབས་ཡོད་ར། ཨ་ནི་འདི་བཞིན་ནི་དེ་འདྲའི་གི་ཁ་གཉིས་ལ་ཨ་ནི་སྔོ་ནག་དང་འདི་ང་ཚོ་ཌརྐ་བུ་ལུ་ལབ་ཡིན་ར། ཌརྐ་བུ་ལུ་དང་ཨ་ནི་མ་རུན། མུ་མེད་ཁ་ལོ་ར། མ་རུན་ལ་ཁ་ལེ་དམར་ནག་ཨོ་སོ་རི། དམར་ནག་དང་སྔོ་ནག་ར། མ་རུན་དང་ཌརྐ་བུ་ལུ་གྱོན་ན་ཨ་ནི་དཔེ་རྫིག་པོ་ཡོད་རེད་ལབ་ཡིན། སོ་གལ་སྲིད་སྟོད་ཐུང་ཌ་བལ་གྱོན་ན་ཨ་ནི་དེ་ནས་གྱོན་ཡ་རེད་ལོ། སོ་འདི་པང་གདན་འདི་ལ་སྟོད་ཐུང་མ་རུན་དང་ཌརྐ་བུ་ལུ་གྱོན་ཡ་རེད། ཨ་ནི་དེ་ལྟར་ངེད་ཀྱིས་དེ་ལ་བོད་སོག་སྟོན་མེད་བ། འདི་བཞིན་འདི་དཀའ་ལས་ཁག་པོ་རོ་ཆགས་སི་ར། འདི། དཔེར་ན་འདི་དེ་འདྲ་ངས་བཙེམས་ཡོད་མ་རེད། So this is dark maroon ར། ཌརྐ་མ་རུན་འདི་འདྲའི་ཊའིབ་ལ་མི་འདུག་ཡང་ཧར་པོ་མ་རུན་ལབ་པ་ནག་འདྲ་མི་འདྲ་འདུག་ཨ། དེ་འདྲ་མིན་པ་བྱས། This dark འདི་འདྲའི་སི་མཱར་ཊི་ཀ་ལར་འདུག་ཨ། འོ་དེ་འདྲའི་ལ་ཨ་ནི་ཌརྐ་མ་རུན་མཉམ་དུ་དེ་སྟོད་ཐུང་ཌ་བལ་བྱས་ན་ཨ་ནི་དཔེ་རྫིག་པོ་ཡོད་རེད། ཨ་ནི་བྱུང་ན་ཕྱི་ལོགས་ལ་སྔོན་པོ་བྱས། ཨ་ནི་སྦུག་ལ་དམར་ནག་བཞག་ན་ཡག་ག་རེད། ཁ་ཅིག་ན་ན་ད་ལྟ་དེ་ལ་སྔོན་པོ་ཧར་འདུག་ཨ། དེ་བཞིན་ག་འདྲས་ཧར་འདུག་འདི་ཕྱི་ལོགས་ལ་བཞག་རེད་ལབ་ཡིན། ད་first of all, first པང་གདན་is འདི་རེད་ལ། And then second སྟོན་ར། ད་སེ་ཀེན་འདི་ངེད་ཀྱི་འདི་པང་གདན་རེད། ཁ་སང་ངེད་ཀྱི་ལྷག་དཀར་ལ་གྱོན་པ། ད་མང་ཆེ་ང་ཚོ་གཞིས་ཆགས་གཅིག་པ་དེ་ཚོས་ཧ་གོ་ཡོད་ཀྱི་རེད། So this is like ཁྱེད་ཚོ་འདི་འདྲས་ལྟ་ད་ག་འདྲས་ཧར་མཐོང་གི་འདུག་ལྗང་གུ་ཧར་མཐོང་གི་འདུག་ཨ། སོ་འདི་ལ་དུས་ང་ཚོ་གི་ལྗང་གུ་འདི་མཉམ་དུ་མེཆ་བྱེད་དགོས་རེད། ཨ་ནི་འདི་མཉམ་ལ་སེར་པོ་ནི་ཡོད། སེར་པོ་means cream འདྲ་བོ་ཞིག་ཡོད་ར་ཡ། ཡིན་ན་ཡང་ང་ཚོ་གི་འདི་ལ་སྟོད་ཐུང་ཌ་བལ་གྱོན་ངེས་གྱོན་ན་སིང་གལ་གྱོན་ན་ད་ལྗང་གུ་འདི་འདྲས་དགོས་རེད་ད་ལོ་ཡ། ལྗང་གུ་ཧར་པོ་མ་རེད། ཁ་ཅིག་འདི་ན་ཧར་པོ་ཚོན་ཁྲ་གཉིས་ཡོད་རེད། ཨ་ནི་གལ་སྲིད་འདི་འདྲས་གྱོན་ན་འདི་ཀ་ལར་འདི་བསྡད་འདུག་ཨ། འདི་གྱོན་ན་རྫིག་ག་ཡོད་རེད་ལབ་ཡིན། གལ་སྲིད་ད་དེང་སང་འདི་ཕྱུ་པ་ལ་སྙིང་རྗེ་མ་རེད་ད། རྫིག་པོ་མཐོང་ན་སྙིང་རྗེ་བ་འདུག་ཨ། འདི་བྱས་ནི་སི་མཱར་ཊི་བྱས་ནི་གྱོན་ཡོད་འགྲོ་ན་འདི་འདྲའི་ཀ་ལར་དགོས་རེད། ཨ་ནི་གལ་སྲིད་སྟོད་ཐུང་ཌ་བལ་བྱས་ནི་གྱོན་ན་ཨ་ནི་འདི་མཉམ་ལ་སེར་པོ་བཏང་ཡ་མ་རེད་ལབ་ཡིན། ད་ཁ་ཤས་སོ་སོའི་འདོད་པ་ཡིན་ན་བཏང་ཆོག་ར། ཡིན་ན་ཡང་ད་མང་ཆེ་འདི་འདྲའི་ར་བོ་སེར་པོ་བཏང་ན་འཇོག་སོ་ཡོད་རེད་ར། ཨ་ནི་བྱུང་ན་འདི་མཉམ་ལ། འདི་མཉམ་ལ། འདི་འདུག་ཨ། འདི་ད་ལྟ་འདི་ཧར་པོ་ཞིག་འདུག་ཨ། འོ་འདི་བཞག་ན་སྙིང་རྗེ་བོ་རེད། ཨ་ནི་བྱུང་ན་འདི་ཕྱི་ལོགས་བྱས་ཧར་འདི་དེ་ཀོ་ལར་དང་དེ་ལ་ལག་པ་ལ་ཕོལ་བྱས་ཏེ་ཕྱི་ལོགས་ལ། ཁ་ཅིག་ན་ན་ང་ཚོ་ཀོ་ལར་འདི་ཧའི་ལའིཊ་མཐོང་གི་འདུག་ཨ། འདི་བྱས་ནི་འདི་མ་པང་གདན་མཉམ་དུ་སྟོད་ཐུང་ཌ་བལ་གྱོན་ན་འོ་དེ་འདྲས་འགྲིག་གི་རེད། So this is second. And then third འདི་ད་ངེད་ཀྱི་འདི་སྟོན་འོ་ར། ད་འདི་སྔོན་མ་སྔོན་མ་ག་ཅིག་ཨེན་ཊིག་རེད། ད་འདི་ར། ད་འདི་མཉམ་དུ་ང་ཚོ་གི་ཧར་པོ་བྱས་ནི་སིང་གལ་གྱོན་ན་ཧའི་ལའིཊ་གྱོན་ན་དཔེ་སྙིང་རྗེ་བོ་རེད། འདི་ཀ་ལར་ཞིག་འདུག་ཨ། ཧའི་ལའིཊ་ཀ་ལར་འདི་དཔེ་སྙིང་རྗེ་བོ་རེད། གལ་སྲིད་ཌ་བལ་བྱས་ན་ལྗང་གུ་འདི་ཧའི་ལའིཊ་དང་this brown འདི་ཚོ་གཉིས་ཌ་བལ་བྱས་ན་ཨ་ནི་དཔེ་སི་མཱར་ཊི་མཐོང་གི་རེད་ལབ་ཡིན། འདི་པང་གདན་མཉམ་དུ། This is འདི་བྷ་རའུན་རེད་ད་ལོ། འདི་བྷ་རའུན་རེད། ད་འདི་ཁ་ཆེ་ཤོས་འདི་ར། ད་འདི་ཚོ་རིགས་འདི་ཚོ་ཏིས་ཏིས་ད་ཁ་ལར་སེ་སྔོན་མ་སྔོན་མ་ཐོན་རྒྱུ་རེད་ར། ད་དེང་སང་ཁ་ཆེ་ལབ་ན་ད་གིན་ངས་སྔོན་དུ་སྟོན་སོང་ཨ། འདི་ཚོ་འོ་འདི་ཚོ་རོ། དེ་འདྲ་ཐོན་གྱི་ཡོད་རེད། སོ་འདི་རེད་ར། ཨ་ནི་གསུམ་པ་འདི་ལ་ད་ངེད་ཀྱི་སིབ་སིབ་ཅིག་སྟོན་ར། སིབ་སིབ་ནི་ད་དཔེར་ན་སྟོད་ སྟོད་ཐུང་གྷི་རེ་སིང་གལ་ལ་གྱོན་ཡིན་ན་སིབ་སིབ་མང་ཆེ་ལ་ང་ཚོ་སྔོན་མ་ལོ་མང་པོ་སིབ་སིབ་དར་སོང་། ད་འདི་གྷི་རེ་རེད་ར། གྷི་རེ་དང་བྷ་རའུན་རེད། ཡིན་ན་ཡང་ཐག་རིང་པོ་ནས་ལྟ་ན་དམར་རོ་འདྲ་ཞིག་མཐོང་འདུག་ཨ། རྩ་ལ་ལྟ་ན་གྷི་རེ་ཨེན་ཌི་བྷ་རའུན། བྷ་རའུན་རེད་ར། ཨ་ནི་འདི་ཚོ་ལ་མང་ཆེ་སིང་གལ་གྱོན་ན་སྙིང་རྗེ་བོ་རེད། ཌ་བལ་གྱོན་ན་ལེན་པོ་མེད་རེད། ཁ་ཅིག་ལ་ན་འདི་ཁ་ཞིབ་ཞིབ་རེད་འདུག་ཨ། འདི་བྱས་ནས་འདི་ལ་གྷི་རེ་མང་ང་འགྲོ་ཡི་རེད། ཧའི་ལའིཊ་ཚ་འདི་གྷི་རེ་རེད་འདུག་ཨ། འདི་བྱས་ནས་སྟོད་ཐུང་གྷི་རེ་མཉམ་དུ་ལེན་པོ་ཡོད་རེད་ལབ་ཡིན། གལ་སྲིད་སོ་སོ་གིས་ར་སྟོད་ཐུང་འདི་འདྲའི་ཌ་བལ་བྱས་ན་ད་དུས་ཆེན་དང་འདི་འདྲ་ལ་ཡང་ང་ཚོ་སྟོད་ཐུང་གཉིས་གྱོན་ན་སྙིང་རྗེ་མོ་འདུག་ཨ་ཡ། འདི་འདྲའི་སྐབས་སུ་ཡང་སོ་སོ་གིས་པང་གདན་ད་གིན་ངས་ལབ་ས་ཁ་ཆེ། ཁ་ཆེ་འདི་འདྲ་གྱོན་ན་ཏིས་སྙིང་རྗེ་པོ་མཐོང་གི་རེད། ཏིས་ཡུ་ནིག་ཐོན་ཡ་བྱོས། འདི་གང་དེང་སང་ཁ་ཆེ་འདི་དར་བསྡད་འདུག་ཨ། འདི་བྱས་ནས་one thing is བུ་མོ་རྣམས་གལ་སྲིད་ངེད་ཀྱི་ཅིག་བི་ཌིའོ་གཟིགས་ཡོད་ན་པང་གདན་ཁ་སིབ་སིབ་ཚང་མ་གོང་ཆག་ས་རེད་ལོ། འོ་འདི་ལ་ཡིན་པ། སྔོན་མ་སྒོར་མོ་1500་དེ་འདྲ་བལ་ཡུལ་ནས། ང་ནེ་པཱལ་ནས་ར། སོ་ནེ་པཱལ་ལ་མང་ཆེ་རྒྱ་གར་བརྩིས་ན་པང་གདན་ཁེ་ཡོད་རེད། སོ་ཨ་ནི་1500་ལ་ཡི་འདུག་ཨ། ད་དེང་སང་སྒོར་མོ་800 900་མང་པོ་ཉོས་ན་གཅིག་གཉིས་ཉོས་ན་སྒོར་མོ་1000་ལ་རག་གི་འདུག་ཨ། འོ་དེ་འདྲ་རེད་ལབ་ཡིན། ཨ་ནི་གསུམ་པ་དེ་འོང་ལོ། ད་གལ་སྲིད་ད་དཔེར་ན་ང་རང་འགྲོ་བཞིན་ན་ར་ང་པང་གདན་དམར་པོ་མང་པོ་མེད་ར་ཡ། མང་པོ་མིན་ཟེར་ན་ད་ད་གིན་ཁ་གཉིས་ལ་ལྟ་ན་ང་དེ་སྟོད་ཐུང་དམར་པོ་མཉམ་དུ་གྱོན་ན་སྙིང་རྗེ་པོ་རེད། ངས་སྟོན་འོང་ལོ། འདི་སྟོད་ཐུང་དམར་པོ་མཉམ་དུ་གྱོན་ན་སྙིང་རྗེ་པོ་རེད། ཨ་ནི་སྟོད་ཐུང་ལྗང་གུ་འདི་འདྲ་འདུག་ཨ། ལྗང་སེར་འདྲ་དང་ལྗང་གུ་འདི་འདྲ་དེ་འདྲའི་ལྗང་གུ་འདྲ་བོ་དང་གྱོན་ན་པ་ནི་དཔེ་སྙིང་རྗེ་པོ་རེད། ཨ་ནི་སྟོད་ཐུང་ཌ་བལ་བྱས་ནས་གྱོན་ཡ་རེད། མང་ཆེ་དེ་འདྲའི་པང་གདན་ར། ཡིན་ན་ངེད་ཀྱིས་ང་ཚོ་མཚམས་མཚམས་ང་ཚོ་གཞས་འདི་འདྲའི་འཁྲབ་དེ་འདྲའི་བྱེད་དུས་ཡང་པང་གདན་དམར་པོ་དང་མཚམས་མཚམས་ང་ཚོ་ཡང་ལྷག་དཀར་འདི་ཚོ་ལ་འགྲོ་དུས་བོད་སོ་དམར་པོ་གྱོན་དུས་པང་གདན་མེ་ཆིང་མེད་ཀྱི་རོ་ཆེ་འདུག་འདི་འདྲའི་གྱོན་ན་ཡང་ཏིས་ཧར་དྲགས་མི་འདུག་འདི་བྱས་ནས་ངེད་ཀྱིས་སིབ་སིབ་ཅིག་ཡོད་ར། ད་འདི་སིང་གལ་སྟོད་ཐུང་ལ་གྱོན་ཡ་ལ། ད་མང་ཆེ་ད་པང་གདན་ཧ་ར་ལ་བསམ་གྱི་ཡོད་ཀྱི་ར། ཡིན་ནའི་ད་ང་འདི་འདྲའི་དཀའ་བོ་ད་མ་རེད། ཡིན་ནའི་མང་ཆེ་ཏིས་ཤ་དཀར་པོ་འདི་ཚོ་ཡོད་ན་དམར་པོ་གྱོན་ན་སྙིང་རྗེ་པོ་འདུག་ཨ་ཡ། བྷ་རའིཊ་མཐོང་གི་འདུག་ཨ། འདི་མཉམ་དུ་མེ་ཆིང་བྱེད་ཤེས་ན་ད་ར་ཡིན་གཅིག་མིན་གཅིག་འདི་ཤམ་ཏོག་དགོས་མ་རེད་ར། ཚང་མ་མེ་ཆི་བྱེད་དུས་ན་སྙིང་རྗེ་པོ་རེད། སོ་འདི་པང་གདན་དམར་པོ་འདི་ཚོ་མཚམས་མཚམས་ཧར་པོ་ཅིག་གྱོན་ན་སྙིང་རྗེ་པོ་རེད། འདི་སྟོད་ཐུང་དམར་པོ་མཉམ་དུ་འགྲོ་ཡི་རེད་ད་ལོ། And then cream ལ་གཏོང་གོ་ལ། Okay. ད་འདི་བི་ཌིའོ་ལ་ཁག་འགྲོ་ཞིག་མཐོང་འདུག་ཡ། དེ། དེ་འདི་ཀྲིམ་ཡོད་རེད། ད་འདི་སྟོད་ཐུང་འདི་ཡང་ད་ངའི་སྟོད་ཐུང་ཁྱི་མི་འདུག་དགོངས་དག་འདི་ར་སིང་གལ་སྟོད་ཐུང་གྱོན་ཡ་རེད། འདི་ཀྲིམ་ལ། གལ་སྲིད་ཌ་བལ་བྱས་ན་བྷ་ལུ་དང་ཀྲིམ་བཞག་འདུག་འདི་སྟོད་ཐུང་ཌ་བལ་བྱས་ན་ལེན་པོ་མེད། ཁ་ཅིག་ན་ན་འདི་སིབ་སིབ་རིགས་ར། འདི་བྱས་ནས་འདི་ལེན་པོ་མེད་རེད། ཨ་ནི་བྷ་རའུན་དང་ཌཱག་བྷ་ལུ་དང་ཀྲིམ་འདི་སྟ་དང་མེཆ་དང་ལེན་པོ་མེད་ཀྱི་འགྲོ་ཞིག་ཡོད་རེད། སོ་འདི་ངས་འདི་ཚོ་མཉམ་དུ་སིང་གལ་གྱོན་ན་སྙིང་རྗེ་ཡ་རེད། ཀྲིམ་ཀ་ལར་ལ་པང་གདན་ཀྲིམ་བྱས་ནས། ཨོ་ཁེ། ད་ཡང་ངས་ནེག་སི་ངའི་བལ་པང་ཅིག་འགྲོ་ར། ལ་ད་ངས་འདི་དང་འདི་ཡ་ཀྲིམ་རང་རེད་ད་ལོ། པིཆ་ཀ་ལར་རང་རེད། ཨ་ནི་འདི་བལ་པང་འདི་སིང་གལ་ལའིན་རེད་ར། ཡིན་ན་ཡང་ཨ་ནི་འདི་ལ་གལ་སྲིད་ཌ་བལ་བྱས་ནས་སི་མཱར་ཊི་འདྲ་བོ་བྱས་ནས་གྱོན་ན། ང་ཡང་སྤྱིར་བཏང་གི་ཧར་པོ་ལས་ལྷག་ང་ཀ་ལར་སི་མཱར་ཊི་དགའ་ཡི་འདུག་ར། སིམ་པལ་བྱས་ཡང་སི་མཱར་ཊི་ཀ་ལར་ཡོད་ར། དེ་འདྲ་དགའ་ཡི་འདུག་འདི་བྱས་ནས། འདི་ལ་ཡང་ཀྲིམ་དང་ཌཱག་ཀྲིམ་དང་བྷ་ལེག་ཀ་ལར་གྱོན་ན་དཔེ་རྫིག་པོ་རེད་ད། འདི་ཁ་སང་ར་ཕྱི་ལོགས་ལ་ཀྲིམ་བཞག་སྦུག་ལ་ཀོ་ལར་བྷ་ལེག་བཞག་ཨ་ནི་ཕྱུ་པ་ནག་པོ་ཁ་ས་འདི་ཕྱུ་པ་སོ་སོ་ཡང་མིན་ན་ནག་པོ་འདྲ་བོ་བྱས། འདི་སྒང་ལ་འདི་གྱོན་ད། ཡོད་སྙིང་རྗེ་བོ་སི་མཱར་ཊི་དཔེ་མཐོང་གི་རེད། ཡང་མིན་ན་ཕྱུ་པ་འདི་གང་ས་འདི་གྷི་རེ་གྱོན་ན་དཔེ་འགྲིག་རེད། ཀྲིམ་མེཆ་ཆགས་ཀྱི་རེད། བྷ་ལེག་དང་གྷི་རེ་གཉིས་ཆ་མཉམ་དུ་སོ་སོ་གྷི་རེ་མཉམ་དུ་གྱོན་ན་སྙིང་རྗེ་བོ་ལ་ཡིན། So this is བལ་པང་། ངས་བལ་པང་ཡང་བསྐྱར་ཞིག་གཏོང་ར། ད་འདི་ར་ཉི་མ་གཉིས། འདི་ཚེ་ཌཱག་གྷི་རིན་དང་རེཌ་མཉམ་འདྲེས། ད་འདི་མཐོང་གི་འདུག་ཨ་རྣམ་པས་ད། འདི་གཉིས་ཆ་ད་ཧའི་ལའིཊ་ཡོད་མི་འདུག་གཉིས་ཆ་དཔེ་ཧར་པོ་འདུག་ཨ། སོ་འདི་སྟོད་ཐུང་ཌ་བལ་བྱས་ན་ཨ་ནི་ཌཱག་གྷི་རིན་ཨེན་བྷ་ལེག་ལ་གྱོན་ན་དཔེ་སྙིང་རྗེ་བོ་རེད་ལ། གལ་སྲིད་སྟོད་ཐུང་སིང་གལ་བྱས་ན་དམར་པོ་ལབ་པ་ནི་དཔེ་ལེན་པོ་རེད། གལ་སྲིད་ལྗང་ནག་བྱས་ནི་ལྗང་ནག་ལབ་པ་ནི་ཌཱག་གྷི་རིན་ལབ་པ་ནི་དཔེ་སྙིང་རྗེ་བོ་རེད། Okay. And the next thing ངེད་ཀྱི་ཡང། So this is འདི་ཀ་ལར་མང་ཆེ་ཧར་པོ་ལབ་ན་འདི་མཐོང་གི་རེད། ང་ཚོ་གོལ་ཌེན་ཀ་ལར་ཡོད། གོལ་ཌེན་སེར་ནག་ལབ་ཡོད་ད། སེར་ནག་ཌཱག་གོལ་ཌེན། ཨོ་སེར་ནག་དང་འདི་མ་རུན་བྱས། ཡང་མིན་ན་སེར་ནག་དང་འདི་ཀི་རིམ་པིཆ་ཀི་རིམ་ལབ་ར་ཧ་ལབ་ར་སི་ཀིན་ཀ་ལར་ལབ་ར། འོ་དེ་ཚོ་ངས་ཌ་བལ་བྱས་ན། ཡང་མིན་ན་སེར། དེ་ཚོ་ངས་སྟོད་ཐུང་ཌ་བལ་བྱས་ན་དཔེ་རྫིག་པོ་ཡོད་རེད། ཨ་ནི་དཔེར་ན་དམར་ནག་དེ་སྦུག་ལ་བཞག་ན་འགྲིག་རེད། ཡ་ཌཱག་གོལ་ཌེན་དེ་ཕྱི་ལོགས་བཞག་ན་འགྲིག་རེད། སྦུག་ལ་བཞག་ན་འགྲིག་རེད། ཁ་ཅིག་ན་འདི་གཉིས་ཆ་ཧའི་ལའིཊ་སྟོན་གྱི་འདུག་པང་གདན་ལ་ལྟ་ད་ཁྱེད་རང་ཚོ། ཧར་ཤོས་ག་འདྲ་མཐོང་འདི་གཉིས་ཆ་ཧར་པོ་མཐོང་འདུག་ཨ། So that means གཉིས་ཆ་ག་འདྲ་སྦུག་ལ་ཕྱི་ལོགས་ག་འདྲ་བཞག་ན་འགྲིག་རེད། དེ་ཚོ་ངས་མཉམ་དུ་མེཆ་དཔེ་སྙིང་རྗེ་ཡོད་རེད་ལབ་ཡིན། འདི་ཀ་ལར་དཔེ་སི་མཱར་ཊི་ཡོད་རེད། གལ་སྲིད་སིང་གལ་ཅིག་གྱོན་ན་ཡིན་ན་དེ་ཀི་རིམ་མཉམ་དུ་དཔེ་མེཆ་བྱེད་ཡང་ཁ་ཅིག་ན་ཀི་རིམ་འདི་ད་ལྟ་ཁ་ཆེ་རེད། སོ་པང་གདན་མི་མང་ཆེ་གིས་ར། པང་གདན་མེཆ་བྱེད་དུས་མ། ཕྱུ་པ་མཉམ་དུ་མེཆ་བྱེད་དགོས་ན། བོད་སོ་མཉམ་དུ་མེཆ་བྱེད་དགོས་ན་ལབ་ནི་ཧ་མ་གོ་མཁན་མང་པོ་འདུག་ཨ་ཡ། དེ་བཞིན་ངས་འདི་བི་ཌི་ཡོ་བཟོ་རྒྱུ་ཡིན་མིན། ཨ་ནི་ཡང་that means ད་ང་རང་རང་མཁས་པ་ཡིན་ལབ་མེད་ར། ད་འདི་ལབ་དགོས་མི་འདུག་ཡང་དེང་སང་མི་ཚང་མ་གཅིག་པ་མེད་ར་སྙིང་རྗེ། དེ་བྱས་ན་ཡང་ཁ་ཤས་ཡང་མཁྱེན་མདོག་ལ་བསམ་སྲིད་ར་ཡ། དེ་བཞིན་ནི་ཨ་ནི་སྙིང་རྗེ་ཁ་ཤས་ཧ་མ་གོ་མཁན་ཡོད་རེད། ཁ་ཤས་ཧ་གོ་མཁན་ཡོད་རེད། So that's why ངེད་ཀྱིས་འདི་བི་ཌི་ཡོ་འདི་བཟོས་ཡིན་ད་ལོ། ཨ་ནི་སྙིང་རྗེ། Main thing ཨ་ནི་ཕྱུ་པ་མཉམ་དུ་མེཆ་བྱེད་མ་རེད། ཨ་ནི་པང་གདན་མཉམ་དུ་དང་པང་གདན་དང་བོད་སོ་མེཆ་བྱེད་རེད་ལབ་ཡིན། ཨ་ནི་ཧ་མ་གོ་ཡིན་ན་འོ་དེ་འདྲས་རེད། ཨ་ནི་སོ་བོད་སོ་མཉམ་དུ་མེཆ་བྱེད་དུས་པ་ནི་ཡང་དཀའ་ལས་ཡོད་རེད། མཚམས་རེ་ང་ཚོ་ག་འདྲས་གྱོན་དགོས་ན་བསམ་ཡ་བྱེད་བ། So that's why ངེད་ཀྱིས་ལབ་ཡིན། དཔེར་ན་འདི་ཚོ་གཉིས་ལ་བོད་སོ་གྱོན་ན་འདི་ཚོ་གཉིས་གྱོན་རེད། འདི་ཀ་ལར་མཉམ་དུ་མ་གྱོན་མ་རེད། འདི་ཚོ་གཉིས་མཉམ་གྱོན་རེད། ཁ་ཅིག་འདི་ཁ་ཆུང་བ་འདུག་ཨ། ད་འདི་སིང་གལ་ཁོ་རང་གཅིག་པོ་ཁ་ཆེན་པོ་འདུག So that means གལ་སྲིད་སྟོད་ཐུང་སིང་གལ་གྱོན་ན་ད་འདི་མཉམ་གྱོན་ན་སྙིང་རྗེ་ཡོད་རེད། གལ་སྲིད་སྟོད་ཐུང་ཌ་བལ་གྱོན་ན་འདི་ཚོ་གཉིས་མཉམ་དུ། དེ་འདྲས་ལྟ་ཡ་རེད་ལབ་ཡིན། སོ་འདི་རྫོགས་སོང་། ལྗང་ཁུ་ཞིག་གཏོང་དགོས་ར་ཡ། ད་འདི་མང་ཆེ་ད་ཧ་མ་གོ་ཡ་མེད་ཀྱི་རེད་ལབ་ཆོག་འདི་ང་ཚོ་ཚོགས་པ་ཁག་གི་མང་ཆེ་གིས་བཟོས་ཡོད་རེད། དེ་འདྲ་བུད་མེད་ཀྱི་ཕྱུ་པ་ལྗང་ཁུ་ཞིག་འདུག་ཨ། དེ་འདྲས་ལ་ཡིན་ན་ཆེ་ཡ་རེད། ཁ་ཅིག་ཕྱུ་པ་མཉམ་དུ་མེཆ་བྱེད་འདུག་ཨ། སོ། དཔེར་ན་བོད་སོ་དཀར་པོ་རིགས་ཀྱི་ཚོགས་པ་ཁག་ལས་ཀ་བྱེད་མཁན་མང་ཆེ། བོད་སོ་དཀར་པོ་ཡོང་གི་ད། So that's why དེ་འདྲའི་སྐབས་སུ་བོད་སོ་དཀར་པོ་པི་ལེན་ཡིན་ན་ར་ང་ཚོ་པང་གདན་ཕྱུ་པ་མཉམ་དུ་མེཆ་བྱས་ན་ཡག་པོ་ཡོད་རེད། སོ་རྣམ་པ་ཚོ་ལ་མཁྱེན་རྟོགས་བྱེད་དོན་ར། ཁ་ཅིག་ན་མང་ཆེ་ལ་དཔེར་ན་འདི་ག་ལབ་རེད། བོད་སོ་ནག་པོ་འདྲ་ཡིན་ན་ཡང་ནག་པོ་མཉམ་དུ་པང་གདན་མེཆ་བྱེད་ཡ་རེད། ཨ་ནི་དཀར་པོ་འདྲ་ལ་ད་ང་ཚོ་མང་ཆེ་མེཆ་བྱེད་ཤེས་མ་ར། སོ་ཕྱུ་པ་མཉམ་ལ་པང་གདན་དེ་དུས་མེཆ་བྱས་ན་དཔེ་སྙིང་རྗེ་ཡོད་རེད། ཨ་ནི་ཨེག་ཛམ་པལ་འདི་མཉམ་ལ་ཨེག་ཛམ་པལ་གཞན་པ་ཞིག་གཏོང་ལོ། ཡ། ད་དཔེར་ན་འདི་པང་གདན་རོ་པན་མང་པོ་དར་དུས་རེད། སྔོན་མ་ལོ་དར་སོང་འདི་ནག་པོ་དེ། འདི་ཀོ་མོན་ཆགས་ཡོད་རེད་ར། ཨ་ནི། འདི་ཀོ་མོན་ཆགས་ཡོད་རེད་འདི་པང་གདན་འདི། སོ་འདི་པང་གདན་འདི་ཙེ་ཡི་ཕྱུ་པ་མཉམ་དུ་མེཆ་བྱེད་བ་ངེད་ཀྱིས་མང་ཆེ་ཁ་ཅིག་ན་འདི་བོད་སོ་མཉམ་ནག་པོ་ད་ཀོ་མོན་འདྲ་ཆགས་ཡོད་འདུག་ཨ། ཨ་ནི་བོད་སོ་དཀར་པོ་མཉམ་དུ་བ་འགྲིག་ཡོད་རེད། ཡིན་ན་པ་ནི་ཕྱུ་པ་མཉམ་དུ་མང་ཆེ་འདི་མེཆ་བྱེད། ཕྱུ་པ་ནག་པོ་ལ་གལ་སྲིད་སྟོད་ཐུང་གཞན་པ་གྱོན་ནས་པང་གདན་ཅིག་མེཆ་མ་རག་ན་དེ་དུས་སྐབས་སུ་ཡང་འདི་མེཆ་འགྲོ་ཡོད་ད་ལོ། So this is one thing, good thing, one good thing is this ལོ། འདི་དང་འདི་ཚོ་རིགས་ལ་ལྗང་ཁུ་རིགས་འདི་ཚོ་ལ། So another is ད་ཚོ་པིང་ཌཱག་པིང་འདུག་ཨ། ད་འདི་ཚོ་ལ་དེ། འདི་འདྲ་བོ་ར། ཌཱག་པིང་ལ། ད་དཔེར་ན། རེཌ་དང་གི་རིན་ཌ་བལ་ཕྱིན་གྱོན་ན་ཡ་འདི་ཚོ་གྱོན་ན་གཞས་འཁྲབ་དུས་སྙིང་རྗེ་བ་རེད། སོ་འདི་པང་གདན་འདི་ངས་ག་ཅི། ཆང་ས་རྒྱག་དུས་པང་གདན་སྤྲད་རྒྱུ་རེད། ད་སོ་སོ་གི་ཁྱོ་ག་ནང་མིས་སྤྲད་འདུག་ཨ་ཡ། འོ་དེ་འདྲའི་པང་གདན་ཅིག་སྤྲད། So this is very special to me. སོ་འདི་ངའི་ཆེད་དུ་དཔེ་སི་པེ་ཤལ་རེད། So that བོད་པང་རེད་ར། ཨ་ནི་ངས་འདི་ཉར་བསྡད་ཡོད་བ། འདི་ཧར་པོ་དང་སྟོད་ཐུང་དམར་པོ་ཧར་པོ་ལ་བ་སྙིང་རྗེ་བོ་རེད། འདི་མཉམ་དུ་སྟོད་ཐུང་ལྗང་གུ་དང་ཧར་པོ་དེ་འདྲ་ལྗང་སེར་དེ་འདྲ་ལ་བ་སྙིང་རྗེ་བོ། མང་པོ་ར་མལ་ཊི་ཀ་ལར་ར། འདི་སྙིང་རྗེ་བོ་ར། གལ་སྲིད་སིང་གལ་གྱོན་ན་དེ་ལྗང་གུ་མཉམ་གྱོན་ན་སྙིང་རྗེ་བོ་རེད། Okay. Okay. འདི་ད་རང་རེད། གཅིག་པ་གཅིག་རྐྱང་འདི་འདྲ་བོ་རང་རེད་ཡང་། འདི་སྔོན་མ་ང་ལ་གིཕ་བྱས་རེད། སྙིང་རྗེ་ངའི་ཨ་ནེ་གིཕ་བྱས་རེད། སོ་འདི་པ་ནི་སྟོད་ཐུང་དམར་པོ་ཌཱག་པིང་ཨ་ནི་དེ་འདྲ་ལ་འགྲོ་ཡི་རེད་ལ་ཡིན། ཨ་ནི་གལ་སྲིད་སྟོད་ཐུང་ཌ་བལ་དེ་དེ་འདྲ་གཉིས་ལ་པ་ནི་འགྲོ་ཡི་འདི་ཁ་ཆེ་འདུག་ཨ། སོ་དེ་སི་ཀྲིམ་དང་ཌཱག་བྷ་རའུན་ལ། ཡིན་ན་དམར་པོ་ཧ་ར་མཐོང་གི་རེད། ད་ཡང་ངེད་ཀྱི་སི་ཊྲེབ་ལེན་འགྲོ་ར། ད་འདི་བི་ཌི་ཡོ་འདི་ཏིས་རིང་པོ་ཆགས་ཚར། པང་གདན་རྫོགས་པ་མི་འདུག་ལས་བྱ། གོལ་ཌེན་ལ་སིང་གལ་གོལ་ཌེན་གྱོན་ན། ཨོ་སིང་གལ་གོལ་ཌེན་གྱོན་ན་འདི་འདྲ་ཡོད་རེད། So this is for the golden འོན་ཇུ་ར་ཡ། ཨ་ནི་མཇུག་གལ་སྲིད་གོལ་ཌེན་གྱོན་ན་ཨ་ནི་མཉམ་དུ་གལ་སྲིད་ཐ་མ་གཅིག་སྔས་མ་ངེད་ཀྱི་ཡེ་ལོ་ཀ་ལར་པན་གྱོན་ཡིན་པ། སེར་པོ་ལ་པན་དཔེ་སྙིང་རྗེ་འདུག་ཨ་ནི་འོ་མཉམ་དུ་དེ་འདྲ་one thing ང་འདི་ལ་དྲན་པ་བྱས་ཤིག་ཁྱོད་ཚོས་ཀྱི་ར་སྙིང་རྗེ་ད་ལོ་རྒན་གོག་ཨ་མ་འདི་ཚོ་ཡིན་ན་ད་སྙིང་རྗེ་སྣང་མེད་བཏང་ནས་སོ་སོ་གང་ཡ་མེད་བཏང་ནས་སྤང་ལུང་གང་བཞག་ན་བཞག་ཡི་འདུག་ཨ་ཡ། ད་བུད་མེད་བུ་མོ་གཞོན་ཤོས་དེ་ཚོ་ཡིན་ན་ད། འདི་མཉམ་ལ་སྤང་ལུང་ར་ཁ་ཆེ་ག་འདྲས་འདུག་འདི་དེ་ལ་མེ་ཆི་བྱེད་ན་དཔེ་སྙིང་རྗེ་རེད། སོ་སོ་གི་པང་གདན་ཁ་ཆེ་ལབ་ན་དཔེར་ན་ད་འདི་ར་བ་ད་གོལ་ཌེན་ར་of course མཐོང་གི་འདུག་ཨ་ཡ། ཨ་ནི་ད་དཔེར་ན་འདི་ཚོ་འདྲ་བོ་བྱས་ན་ར། དཔེར་ན་ད་འདི་ཁ་ཆེ་ར། ད་འདི་ནང་ཚོན་ཁྲ་མལ་ཊི་ཀ་ལར་མང་པོ་འདུག་ཨ། ད་འདི་ནང་ནས་ཁྱོད་རང་གི་ཚོན་ཁྲ་ཆེ་ཤོས་རྒྱབ་ཆེ་ཤོས་འདི་ག་འདྲས་མཐོང་གི་འདུག་རྒྱབ་ཆེ་ཤོས་འདི་ག་འདྲས་མཐོང་གི་འདུག་ཌཱག་བྷ་ལུ་མཐོང་མི་འདུག་སུ་ཌཱག་བྷ་ལུ་བཞག་རེད་དེ་ལ། འདི་འདྲ་བཞིན་བཞག་ཡོད་བ། ང་རང་ཡིན་ན་དེ་འདྲ་བཞག་གི་ཡོད། ཨ་ནི་སོ་སོའི་ཅོ་ཡིས་ར། སོ་འདི་ང་སྟོད་ཐུང་ཌཱག་བྷ་ལུ་དང་ཨ་ནི་སྟོད་ཐུང་ལྗང་གུ་ལྗང་ནག་དང་འདི་ཚོ་ལ་ང་འདི་གྱོན་གྱི་ཡོད་བ། དེ་བོད་པང་རེད། ཨ་ནི་ཡང་ད་ཡང་ཌ་བལ་ལའིན་སི་ཊ་རའིབ་ཆུང་བ་ལ་སྟོན་གོ་ལོ། སོ་འདི་ཡང་འདི་ཀ་ལར་གཉིས་བེ་སི་རེད་ར། སིང་གལ་སི་ཊ་རའིབ་ལ་ཀ་ལར་གཉིས་བེ་སི་རེད། འདི་ཚེ་ང་ཚོ་གི་ཨོ་རེན་ཇི་དང་ལྗང་གུ། ཨོ་རེན་ཇི་ཧར་པོ་འདི་མ་རེད། ཅོ་ཨོ་རེན་ཇི་འདི་ཞིམ་མདོག་ཁ་པོ་བྱོས་ཨ། ཨོ་རེན་ཇི་འདི་ཞིམ་མདོག་ཁ་པོ་བྱོས་ཨ། ཧར་པོ་ཧའི་ལའིཊ་ཀ་ལར་འདྲ་བོ་འདི་མིན་པ་བྱས། ཨོ་རེན་ཇི་འདི་ལའིཊ་འདྲ་བོ་ཞིག་དང་འདི་དང་ལྗང་གུ་མཉམ་དུ་གྱོན་ན་སྙིང་རྗེ་རེད། ལྗང་གུ་དེ་དང་ལྗང་གུ་དེ། འདི་ལྗང་གུ་མཉམ་གྱོན་ན། ཌ་བལ་བྱས་ན་འདི་འདྲ་སྙིང་རྗེ་རེད། སིང་གལ་བྱས་ན་ཨོ་རེན་ཇི་མཉམ་པོ་འགྲོ་རེད། ལྗང་གུ་མཉམ་པོ་འགྲོ་ཡ་ལེ། ཁ་ཅིག་ན་འདི་གཉིས་ཆ་འགྲོ་རེད། ཁ་ཅིག་ན་འདི་ལའིན་འདི་ཀྲབ་ཀྲབ་འདུག་ཨ་ཡ། འདི་བྱས་གཉིས་ཆ་འགྲོ་རེད། སོ་ད་རང་རེད། ད་འདི་འདྲ་རང་རེད། ཨ་ནི་འདི་འདྲ་བྱས་ནས་གྱོན་རེད་ར། ཨ་ནི་ད་ང་ད་རང་སི་ཊོབ་བྱས། ཨ་ནི་ཚང་མ་ལོ་thank you so much ར་for watching། ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་འདྲ་འདི་པང་གདན་ཕྱུ་པ་མཉམ་གྱོན་ནས་བྱས་ན་དཀའ་ལས་ཁག་པོ་ཞེ་པོ་འདུག་ཁ་ཅིག་ན་ཕྱུ་པ་མང་པོ་ཅན་བྱས་བསྡད་དགོས་འདུག་ཨ་ཡ། ཨ་ནི་བོད་སུ་ཅན་བྱེད་དགོས་རེད། དཀའ་ལས་ཁག་པོ་རོ་ཞིག་འདུག་ར། བི་ཌིའོ་བཟོས་ཏེ་ལས་སླ་པོ་མི་འདུག་ལ་ཅོ། ཨ་འདི་བྱས་ནས་པང་གདན་ཇེ་ཚང་མ་on the on མདུན་ལ་རང་བཞག་བྱས། ཨ་ནི་མ་སྟོན་པ། སོ་ད་ངས་ག་ཅི་ག་ལ་གམ་ཚང་བི་ཌིའོ་ད་ད་ག་རང་རེད། ཨ་ནི་ཁ་ས་ཀོ་མེན་ཊི་བྲིས་རོགས་གནང་ར། ཨ་ནི་ག་འདྲ་ག་འདྲ་བི་ལོག་དགའ་ཡི་འདུག་སོ་ཨ་ནི་འོ་one thing མི་གཅིག་གིས་ཁ་སང་མ་གཞིས་ཆགས་ཤིག་གི་བི་ཌིའོ་འདྲ་བོ་བཞག་ན་ཡག་པོ་འདུག་ལབ་ཟེར་ར། འདི་དཔེ་ཡག་པོ་འདུག་ར། ས་ཇེ་ཤན་ཡིན་ན་ཡང་དཀའ་ལས་ཁག་པོ་འདུག་ར། ཨ་ནི་ཡག་པོ་མི་འདུག་ཏིས་མི་གཞན་པ་ཡི་གཞིས་ཆགས་འགྲོ་ནས་ཡང་ཚང་མ་ཁ་ལག་སྟོན་ན་ཏིས་ཁྱད་མཚར་པོ་འདྲ་ཞིག་ཕན་མཐོང་སོང་། སོ་དེ་ཏིས་དཀའ་ལས་ཁག་པོ་ཆགས་སོང་། ཨ་ནི་གཉིས་པ་དེ་ལ་ཀོ་མེན་ཊི་གནང་རོགས་གནང་། ཨ་ནི་མཉམ་དུ་ཡང་ཏིས་དེ་འདྲ་ལ་ཀོ་མེན་ཊི་སྡུག་ཅག་མ་རང་རང་ཏིས་ཡག་པོ་མི་འདུག་ཨ་ཡ། ཨ་ནི་ཁྱོད་ཚོ་གཟིགས་མཁན་མང་པོ་ཡོད་ཀྱི་རེད་ར། ང་ཚོ་ག་ཅིག་བི་ལོག་དེ། ཨ་ནི་ཐུགས་རྗེ་གནང་ཚང་མ་ལ་རྒྱབ་སྐྱོར་བྱེད་པ་ལ། སོ་ཨ་ནི་ཡང་ཀོ་མེན་ཊི་སྡུག་ཅག་འདྲ་བོ་བྲིས་ཡོད་ན་ཡང་ང་ཌི་ལིཊ་བཏང་མཁན་བྱས་ཡིན་ད་ལབ་ཆོག་སོ་ད་རང་རེད། ཨ་ནི་འདི་མཉམ་དུ་དེ་འདྲ་ཁ་ཤས་ཀྱིས་བོད་སྐད་རྒྱབ་རོགས་ཞུས་ལ། ཨ་ནི་བོད་སྐད་དཔེ་མང་པོ་ཁ་ལག་ད་འབད་བརྩོན་ཞུས་ཡོད་ར། ཡིན་ན་ཡང་ད་སོ་སོ་ཁ་ལག་འཚར་ལོངས་བྱེད་ས་ནེ་པཱལ་དང་ཨ་ནི་མཉམ་དུ་ཁ་ལག་ད་མི་ཚང་མ་ཡང་མིག་སི་ཨབ་ཆགས་དུས་ང་ཚོ་ཨིན་ཇི་སྐད་མཉམ་དུ་ཨིན་ཇི་སྐད་རྐྱང་རྐྱང་མིན་པ་ཅིག་ཨིན་ཇི་དང་ནེ་པ་ལི་ཆ་ཚང་མིག་སི་ཨབ། དཔེར་ན་དེ་འདྲ་མིག་སི་ཨབ་ལབ་ས་དེ་ག་ནང་བཞིན་མིག་སི་བྱས་ཡོད་རེད། འདྲེས་ཡི་འདུག་ཚང་མ་ར། འདྲེས་དུས་སྐབས་སུ་ཨ་ནི་བོད་སྐད་གཙང་མ་གཙང་རྐྱང་ཐོན་གྱི་མི་འདུག་དགོངས་འགལ་མེད་ཞུ་ཡིན། ད་མི་ཟེར་ཡང་ཡིན་གཅིག་མིན་གཅིག་བོད་སྐད་རང་གཙང་མ་གཙང་རྐྱང་དེ་འདྲ་ད་ང་དམིགས་བསལ་རྒྱབ་དགོས་བསམ་གྱི་མི་འདུག་ང་ཚོ་སྤྱིར་བཏང་གི་བོད་སྐད་ལབ་དཀའ་ལས་མེད་ལབ་ཅོ། བོད་སྐད་ལབ་དཀའ་ལས་མ་ར་ཡ། སོ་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 གི་བི་ལོག་སོ་སོ་ཡི་བཟོས་རྒྱུ་རེད། ཨ་ནི་དེ་ག་ནང་བཞིན་ལྟ་མཁན་ཅིག་གིས་ལྟ་གི་རེད། ཨ་ནི་མ་ལྟ་མཁན་ཅིག་གིས་ལྟ་གི་མ་རེད། So anyways ཐུགས་རྗེ་གནང་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་བ་ལ། ཨ་ནི་next video thank you, thank you.